རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་དྲུག་པ་ཕྱི་མ་ཆུ་སྟོད་ཟླ་བའི་ཚེས་པ་1་དང་། ཕྱི་ལོ་2024་ལོའི་ཟླ་བ་8་པའི་ཚེས་5་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་རྒྱ་གར་ལྷོ་ཕྱོགས་བོད་མིའི་སློབ་གྲྭ་ཁག་གི་གཞུང་འབྲེལ་འཚམས་གཟིགས་རེ་ཞིག་ལེགས་པར་གྲུབ་པའི་སྐོར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་གོ་སྒྲིག་ཞུས་པའི་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། དཔལ་འབྱོར་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་བསྟན་འཛིན་ཚུལ་ཁྲིམས་ལགས་འདས་གྲོངས་སུ་གྱུར་བར་གཞུང་འབྲེལ་མཆོད་འབུལ་སྨོན་ལམ་གསུང་འདོན་གནང་བའི་སྐོར། བྱང་ཨ་རིའི་གཞོན་སྐྱེས་རྣམས་ལ་དམིགས་པའི་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་གཙོས་པའི་རྒྱ་གར་ལྷོ་ཕྱོགས་བོད་མིའི་ཚོགས་སྡེ་ཁག་གི་འགན་འཛིན་རྣམ་པ་ལྷན་འཛོམས་ཀྱིས་གནད་དོན་ཁག་ཅིག་གི་ཐོག་ལ་གོ་བསྡུར་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་རྒྱ་གར་ལྷོ་ཕྱོགས་བོད་མིའི་སློབ་གྲྭ་ཁག་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་ཟིན་འདུག་དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སྤྱི་ཟླ་7་པའི་ཚེས་16་ནས་31་བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་སྦེང་ལོར། ཀོ་ལི་གྷལ་དོན་ལྡན་གླིང་། ཧུན་སུར་རབ་རྒྱས་གླིང་། སྦེལ་ཀོབ་བཅས་ཀྱི་བོད་མིའི་སློབ་གྲྭ་ཁག་དང་དགོན་སྡེ་ཁག་གི་སློབ་གྲྭ། མཐོ་སློབ་བཅས་སུ་གཟིགས་སྐོར་གནང་ཡོད་པ་རེད། སྤྱི་ཟླ་7་པའི་ཚེས་24་ཉིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་གུ་རུ་པུ་ར་སམ་བྷོ་ཊ་ཉིན་སློབ་དང་རྫོང་དཀར་ཆོས་སྡེ་འབྲིང་རིམ་སློབ་གྲྭར་གཟིགས་ཞིབ་གནང་འདུག་ལ། ཕྱི་ཚེས་25་ནས་31་བར་སྦེལ་ཀོབ་སམ་བྷོ་ཊ་སློབ་གྲྭ་དང་སམ་བྷོ་ཊ་གོ་ལོ་ཐ་ལ། ཀེ་ལཱཤ་པུ་ར་སམ་བྷོ་ཊ་སློབ་གྲྭ། ཨར་ལི་ཀུ་མ་རི་སམ་བྷོ་ཊ་གཞི་རིམ་འོག་མའི་སློབ་གྲྭ། ཌེ་ལར་སི་ཝི་པི་སམ་བྷོ་ཊ་ཉིན་སློབ། སྦེལ་ཀོབ་བོད་ཁྱིམ་བཅས་སུ་གཟིགས་སྐོར་གནང་ཡོད་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་མ་རྣམས་ལ་ཤེས་ཡོན་གྱི་གལ་གནད་དང་འཕྲོད་བསྟེན་གྱི་གནད་འགག་སྐོར་ལ་ལམ་སྟོན་གནང་འདུག་པ་མ་ཟད། འཛིན་ཁང་དུ་དགེ་རྒན་གྱི་སློབ་ཁྲིད་ལ་གཟིགས་ཞིབ་དང་དེ་འབྲེལ་ལམ་སྟོན་གནང་འདུག་ལ། སློབ་ཕྲུག་གི་ཕ་མ་ཚོ་དང་ཟུར་དུ་ཐུག་འཕྲད་ཀྱིས་ཕྲུ་གུའི་རྒྱུད་ལ་བཟང་སྤྱོད་གོང་འཕེལ་དགོས་གལ་སྐོར་ལ་གསུང་བཤད་གནང་འདུག་ཕྱོགས་མཚུངས་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སྦེལ་ཀོབ་སེར་བྱེས་འབྲིང་རིམ་སློབ་གྲྭ་དང་སེར་སྨད་ཐོས་བསམ་ནོར་གླིང་སློབ་གྲྭ། བཀྲ་ཤིས་ལྷུན་པོའི་སློབ་གྲྭ། རྣམ་གྲོལ་གླིང་དགོན་པ་བཅས་སུ་ཕེབས་ཡོད་པ་རེད། ཐེངས་འདིའི་འཚམས་གཟིགས་སྐབས་སུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཚན་རྩིས་དང་ཁོར་ཡུག་བཅས་ཀྱི་འགྲེམས་སྟོན་ཐེངས་བདུན་པའི་དབུ་འབྱེད་མཛད་སྒོར་ཕེབས་ཞུགས་གནང་འདུག་ལ། ཆོས་རིག་ལས་ཁུངས་དང་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་གཉིས་ནས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་ཐོག་ལ་མཉམ་ཞུགས་གནང་མཁན་སློབ་མ་རྣམས་དང་ཐུག་འཕྲད་ཡང་གནང་ཡོད་པ་རེད། ད་ཐེངས་ཀྱི་འཚམས་གཟིགས་སོ་སོའི་ཐོག་ལ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ལྷན་དུ་སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས་དང་། ཤེས་རིག་ལས་ཁུངས་ཀྱི་དྲུང་ལས་ཚེ་རིང་དབྱངས་སྐྱིད་ལགས་ལྷན་བཅར་ཞུས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་སྤྱི་ཟླ་7་པའི་ཚེས་29་ནས་སྤྱི་ཟླ་8་པའི་ཚེས་1་བར་ཉིན་གྲངས་བཞིའི་རིང་ལ་གོ་སྒྲིག་ཞུས་པའི་ས་གནས་འཐུས་ཚོགས་ཚགས་ཚུད་དང་སྲ་བརྟན་སླད་ལས་དོན་བྱེད་ཕྱོགས་ཀྱི་ཟབ་སྦྱོང་མཇུག་སྒྲིལ་འདུག་ཟབ་སྦྱོང་འདིའི་མཇུག་བསྡོམས་མཛད་སྒོར་ཟབ་ཁྲིད་གནང་མཁན་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་རྣམ་གཉིས་ནས། སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ད་བར་ས་གནས་འཐུས་ཚོགས་ཀྱི་ཟབ་སྦྱོང་གོ་སྒྲིག་ཞུས་ཡོད་པ་ནས། ཐེངས་འདིའི་ཟབ་སྦྱོང་དེ་བཞིན་ཐེངས་10་པ་དེ་ཆགས་ཡོད་སྐོར་གསུངས་ཤིང་། ཟབ་སྦྱོང་ཐོག་ལ་ཕེབས་པའི་ས་གནས་འགོ་འཛིན་རྣམ་པ་དང་ས་གནས་འགོ་འཛིན་གྱི་ལས་ཚབ། ས་གནས་འཐུས་མི་དང་རང་བདེན་ཚོགས་ཆུང་གི་ཚོགས་མི། དོ་དབྱིངས་ཅན་བཅས་ནས་ཚང་མས་དམར་ཁྲིད་ལས་རིམ་གཉིས་ཀྱི་སྐབས་གཙོ་སྐྱོང་གནང་སྟངས་དང་ཆ་ཤས་ལེན་སྟངས་རྣམས་ས་གནས་འཐུས་ཚོགས་དངོས་སུ་ཚོགས་པ་ལྟ་བུ་བྱུང་བར་བསྔགས་བརྗོད་གནང་འདུག་པ་དང་། མ་འོངས་པར་ཟབ་སྦྱོང་འདིའི་རིགས་ལ་གཞོན་སྐྱེས་གང་མང་མཉམ་ཞུགས་ཡོང་བའི་ལམ་སྟོན་གནང་འདུག་ཉིན་གྲངས་བཞིའི་རིང་ལ་འཚོགས་པའི་ཟབ་སྦྱོང་ནང་ལ་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་དང་། སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་རྣམ་གཉིས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞིའི་སྐོར། བཙན་བྱོལ་བོད་མིའི་གཞུང་དངུལ་བསྡུ་སྐྱོད་དང་ལོ་འཁོར་སྔོན་རྩིས། སྔོན་རྩིས་སྟངས་འཛིན་བཅས་ཀྱི་སྒྲིག་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་རྩིས་འགོ་ཁག་འགྲེལ་བརྗོད་དང་ནང་བཞིན་དམར་ཁྲིད་གྲོས་ཚོགས་ཀྱི་ལས་རིམ་ཐོག་ལ་ཟབ་ཁྲིད་གནང་ཡོད་པ་རེད། ཟབ་སྦྱོང་འདིའི་ཉིན་མཐའ་མར་ཚོགས་བཅར་བ་ཡོངས་ལ་ཕེབས་སྐྱེལ་གསོལ་སྟོན་ཞིག་གོ་སྒྲིག་ཞུས་འདུག་པ་དང་། སྐབས་དེར་ཧུན་སུར་ས་གནས་སུ་བཅའ་བཞུགས་སྤྱི་འཐུས་དང་སྤྱི་ཟུར་རྣམ་པ་མགྲོན་འབོད་ཞུས་ཡོད་པ་བཞིན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་དང་སྤྱི་ཟུར་ཚེ་རིང་གཡུ་སྒྲོན་ལགས་ཀྱིས་གཙོས་པའི་ཧུན་སུར་ས་གནས་ཀྱི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྐྱིད་ཁག་གི་གནད་ཡོད་མི་སྣ་རྣམ་པ་ལྷན་འཛོམས་གནང་འདུག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་འགན་འཛིན་དྲུང་གཞོན་བསྟན་འཛིན་ཚུལ་ཁྲིམས་ལགས་ད་རིང་སྤྱི་ཟླ་8་པའི་ཚེས་5་ཉིན་གློ་བུར་དུ་འདས་གྲོངས་སུ་གྱུར་བའི་ཡིད་སྐྱོའི་གནས་ཚུལ་ཐོན་པར། ད་རིང་རེས་གཟའ་ཟླ་བའི་ཉིན་རྒྱབ་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ་ལྷན་འཛོམས་ཐོག་དམ་པ་ཁོང་གི་ཆེད་དུ་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། མྱ་ངན་གུས་འདུད་མཚོན་ཕྱིར་དབུས་ལས་ཁུངས་ཁག་ལས་མཚམས་བཞག་ཡོད་པ་རེད། ཨ་ནི་2024་ཟླ་བ་8་པའི་ཚེས་5་ད་རང་ཞོགས་པ་ཆུ་ཚོད་6་དང་སྐར་མ་40འི་ཐོག་ལ་ཊན་ཊ་སྨན་ཁང་ལ་ཡ་སྐུ་ཚེའི་འཕེན་པ་འདུག་སེ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་ཤག་ཨ་ནི་རྗེས་ཤུལ་ནང་མི་ད་ལྟ་ཡོད་པ་དེ་སྐུ་ཟླ་དང་བུ་གཉིས་འདུག་བྱས་ཙང་རྣམ་པ་ཚོ་ཚང་མས་ཀྱིས་ཐུགས་སྨོན་སྐྱབས་འཇུག་ཡག་པོ་གནང་རོགས་གནང་ཞེས་འདི་སྙན་སེང་ཞུ་ཡ་ཡིན། གཞི་རྩའི་དགུང་གྲངས་46་ཙམ་ཡིན་པའི་བསྟན་འཛིན་ཚུལ་ཁྲིམས་ལགས་ཐོག་མར་ཕྱི་ལོ་2010་ལོར་སྡེ་དགེའི་གནས་རིམ་ཐོག་ལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་དུ་སྲི་ཞུའི་ལས་བྱེད་ཁོངས་སུ་འཛུལ་ཞུགས་གནང་འདུག་ཅིང་། ཕྱི་ལོ་2018་ལོའི་ཟླ་བ་2་པའི་ཚེས་5་ཉིན་དྲུང་ལས་གནས་རིམ་ཐོག་ལ་གནས་སྤར་གྱིས་ལས་འགན་རང་འཇགས་དང་། ད་ག་ནང་བཞིན་ཕྱི་ལོ་2024་ལོའི་ཟླ་བ་6་པའི་ཚེས་18་ཉིན་དྲུང་གཞོན་གནས་རིམ་ཐོག་ལ་གནས་སྤར་གྱིས་དཔལ་འབྱོར་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱི་ཚན་པའི་འགན་འཛིན་གྱི་ལས་ཁུར་ཞུ་མུས་ཐོག་གློ་བུར་དུ་འདས་གྲོངས་སུ་གྱུར་ཡོད་པ་རེད། དམ་པ་ཁོང་གིས་ཁྱོན་ལོ་ངོ་14་རིང་ལ་སྲི་ཞུའི་ལས་དོན་བསྒྲུབས་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་དང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་བཅས་ཐུན་མོང་ནས་གོ་སྒྲིག་ཞུས་པའི་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་བཅས་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་མཇུག་སྒྲིལ་འདུག། བྱང་ཨ་རིའི་བོད་རིགས་གཞོན་སྐྱེས་རྣམས་ལ་དམིགས་པའི་སཱི་ཤེས་ཡོན་སློབ་གསོའི་ཟབ་སྦྱོང་དེ་བཞིན་ཉེ་ལམ་ཕྱི་ཚེས་2་ནས་4་བར་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ་ཚོགས་ཡོད་པ་དང་། ཟབ་སྦྱོང་དེ་བཞིན་གཙོ་བོར་བོད་རིགས་གཞོན་སྐྱེས་རྣམས་ལ་ཡ་རབས་སྤྱོད་བཟང་དང་བྱམས་སྙིང་རྗེ། གཞན་ཕན་བཅས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དེ་དག་རྒྱུད་ལ་འཇགས་ཐབས་སླད་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག། ཟབ་སྦྱོང་འདི་ཡི་དབུ་འབྱེད་མཛད་སྒོ་དང་མཇུག་བསྡོམས་མཛད་སྒོ་སོ་སོའི་ཐོག་ལ་བྱང་ཨ་རི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ཕེབས་ཞུགས་གནང་འདུག། གཞན་ཡང་མཛད་སྒོའི་ཐོག་ལ་བྱང་ཨ་རི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་དང་། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཕེབས་ཞུགས་གནང་ཡོད་པ་རེད། ཉིན་གྲངས་གསུམ་གྱི་ཟབ་སྦྱོང་འདིའི་ཐོག་ལ་ཨ་རི་དང་ཁེ་ན་ཌའི་ས་ཁག་མི་འདྲ་བ་དགུ་ནས་གཞོན་སྐྱེས་70་ལྷག་མཉམ་ཞུགས་གནང་འདུག་ཅིང་། ཁོང་རྣམས་ལ་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེའི་གཞི་རྩར་བཟུང་བའི་བཟང་སྤྱོད་ལྟེ་གནས་ཁང་གི་འཛིན་སྐྱོང་འགན་འཛིན་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་དང་། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སཱི་ཤེས་ཡོན་སློབ་གསོའི་རྒྱལ་སྤྱིའི་འབྲེལ་མཐུད་པ་བརྩོན་འགྲུས་བསམ་འཕེལ་ལགས། ཚན་རིག་ཉམས་ཞིབ་པ་བསྟན་འཛིན་བསོད་ནམས་ལགས། ཁེ་ན་ཌ་ནས་ཡིན་པའི་གཞོན་སྐྱེས་མཐུན་སྦྱོར་བ་བསྟན་འཛིན་གཡུ་སྒྲོན་ལགས་བཅས་ནས་ཟབ་ཁྲིད་གནང་ཡོད་པ་རེད་འདུག། ཉེ་ལམ་ཕྱི་ཚེས་2་རེས་གཟའ་པ་སངས་ཉིན་སྦེང་ལོར་ལྷོ་སྤྱིའི་ལས་ཁུངས་སུ་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་གཙོས་པའི་རྒྱ་གར་ལྷོ་ཕྱོགས་བོད་མིའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ་ལྷན་འཛོམས་ཀྱིས་གནད་དོན་ཁག་ཅིག་གི་ཐོག་ལ་གོ་བསྡུར་གནང་འདུག། དེ་ཡང་ཚོགས་འདུའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་སྐུ་དབང་ཡོངས་རྫོགས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་ལྡན་དགའ་ལྡན་ཕོ་བྲང་ཁོ་ནར་ཡོད་པའི་གྲོས་ཆོད་བཞག་གནང་ཡོད་པ་རེད་འདུག། གཞན་ཡང་ཚོགས་འདུའི་ཐོག་ལ་ཀར་ན་ཊ་ཀ་མངའ་སྡེའི་གཞུང་ནས་ལྷོ་ཕྱོགས་བོད་མིའི་ཞིང་པ་རྣམས་ལ་ཡུལ་མིའི་ནང་ལྟར་ཐོབ་ཐང་གཅིག་མཚུངས་ཡོང་སླད་བསམ་ཚུལ་བརྗེ་ལེན་སོགས་གནང་སྟེ། ཉེ་ལམ་ཨ་རིའི་གཞུང་ནས་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་བར་དགའ་བསུ་དང་ཐུགས་རྗེ་ཆེ་ཞུའི་ལས་རིམ་ཞིག་སྤེལ་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia དང་tibet.net གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།